ཁྱད་པར་ཁོ་ར་མི་འདུག་ར། དངོས་གནས་ཁོ་ར་ར། ཁྱོད་རང་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་ར། ཨ་ནི་ལ་རོགས་བྱས་ལོ། ཆོ་མེད་ཁྱོད་བརྙན་ཐུང་ནང་འདྲ་མི་འདྲ་བྲིས་མ་བསྡད་ཨ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དངོས་གནས་ཁོ་ར་ང་འདི་བསམ་བློ་ཅིག་བཏང་གི་མེད། ད་དངོས་གནས་ཁོ་ར་ཡིན་པ་འདི་བཤད་ཀྱི་ཡོད། ང་རང་གང་མཐོང་བ་འདི་བཤད་ཀྱི་ཡོད་ར། ཨ་ནི་དྲང་པོ་ཤོད། ང་ཡོད་ཀོན་ཊོལ་བྱེད་ར་ཀོན་ཊོལ་བྱེད་འུར་ཐུང་མི་འདུག་ར། ཨ་ནི་ཁྱོད་ཚོ་ད་མི་གིས་ག་རེ་ལབ་ཀྱི་རེད་ག་རེ་ལབ་ཀྱི་རེད་བསམ་བློ་བཏང་བཏང་ངས་ཀླད་པ་རྡོལ་འགྲོ་ཅིག་བཟོས་ཡ། ད་ཕའི་ནལ་ང་བརྙན་ཐུང་བཟོ་གི་ཡོད། ད་སུ་ལ་ཡ་མ་ཕོག་ནས་ཕོག་མ་ཕོག་ནས་མ་ཕོག་ང་ཁྱད་པར་མི་འདུག་ར། ཨ་ནི་at the end of the day ང་ཡུ་ཊུབ་པར་ཅིག་རེད། ཁྱད་པར་ཁོ་ར་མི་འདུག་ར། དངོས་གནས་ཁོ་ར་ར། ཁྱོད་རང་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་ར། ཨ་ནི་ལ་རོགས་བྱས་ལོ། ཆོ་མེད་ཁྱོད་བརྙན་ཐུང་ནང་འདྲ་མི་འདྲ་བྲིས་མ་བསྡད་ཨ། མེད་ཁྱོད་བརྙན་ཐུང་བ་ལ་མཆན་འདྲ་མི་འདྲ་མ་བྲིས་ཨ། སེམས་པ་སྐྱིད་པོ་མི་འདུག་ད། ད་ངས་དེ་རིང་ཤ་ཟ་གི་ཡོད། ཤ་དཔེ་ཞིམ་པོ་འདུག་ད་དངོས་གནས་འདུག་ད་ནི་ཁ་ཤས་ཀྱིས་ཤ་ཟ་ལེ་རེད་ཡོང་དུས་སྤྲོ་སྤྲོ་མ་ལོང་རེད། ཁྱེད་རང་རྣམ་པ་ཚོ་སྤྲོ་མ་ལོང་། སྤྲོ་ལོང་དགོས་དོན་ཡོད་མ་རེད། ངས་ཤ་ཟ་ཡོང་དུས་ཁྱེད་ཚོས་སྡིག་པ་དེ་ཁུར་དགོས་ཀྱི་ཡོད་པ་ཡིན་ན་ན་ཁྱེད་ཚོ་ཁག་མེད། ཡང་ཁོས་ཤ་ཟ་ཡོང་གི་དུས་ང་ཚོས་སྡིག་པ་ཁུར་དགོས་ཐུག་ས་རེད་ཟེར། དེ་ནི་མ་རེད། ང་རང་གི་སྡིག་པ་དེ་ནི་ང་རང་གིས་ཁུར་འགྲོ་གི་རེད། སྡིག་པ་ཐམས་ཅད་སོ་སོ་ཤོག་ཟེར་ཡས་རེད་བ། དེ་རེད་མ་གཏོགས་སྡིག་པ་ལ་བགོ་བཤའ་བྱེད་ས་མེད་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཡང་ངས་ཁྱེད་རང་ཚོ་ལ་སྡིག་པ་ཁུར་རོགས་ཟེར་མོ། ང་རང་སྡིག་པ་དེ་ང་རང་ཁུར་ནས་འགྲོ་གི་ཡིན། དེ་ནས་ཁྱེད་རང་ཚོ་གི་ཟ་རྒྱུ་དེ་ངས་ཟ་ཤོར་ཡོད་ན་ན་ཡང་ཁྱེད་ཚོ་ཁག་མེད། ང་རང་ཚོ་ཟ་རྒྱུ་དེ་ཁོས་ཟ་ཤོར་གི་འདུག་ཟེར། དེ་ནི་མ་རེད། ང་རང་གི་ཟ་མ་ང་རང་གིས་ཟ་ཡིན། དེ་ནི་དོན་མེད་ས་ལ་ཁྱེད་རང་རྣམ་པ་ཚོ་ཁོང་ཁྲོ་མ་ལོང་སྤྲོ་མ་ལོང་མ་ཐུབ་པ་ཁྱེད་ཀྱིས་སོ་སོའི་སེམས་ཁམས་ལ་དགྲ་རེད་ད། ད་དེ་རིང་ཚེས་པ་15་རེད། ཚེས་པ་15་ཡིན་པ་མ་ཟད་པ་ཅན་གཅིག་གིས་འབུལ་འཇུག་གི་ཚེས་པ་15། འབུལ་འཇུག་ཟེར་ན་དགེ་བ་བྱས་ན་འབུལ་ལ་འགྱུར། སྡིག་པ་བྱས་ན་ད་ག་རང་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ད། ངས་དེ་རིང་ཤ་ཟ་གི་ཡོད། རྐང་བཙུགས་ཀྱིས་ཤ་ཟ་གི་ཡོད། ད་ངའི་གཟུགས་པོ་གི་ཁམས་འདི་ལ་ཅིག་བལྟས་ན་ཤ་རྩ་བ་ནས་ཟ་ཉན་ས་ཡོད་མ་འགྲོ་སོང་སོང་འདྲ་དེ་འདྲ་ཡོད་འགྲོ། ཤ་ཟོས་ན་ངའི་གཟུགས་པོ་འདི་ལ་གནོད་ས་ཡོད་འགྲོ་སོང་སོང་འདྲ་དེ་འདྲ་ཡོད་འགྲོ། གནོད་ཡང་གནོད་གི་འདུག་ད། དེ་ཡིན་ན་ཡང་ད་དེ་རིང་གི་ཉིན་མོ་འདི་དུས་ཆེན་ཁྱད་པར་ཅན་གྱི་དམིགས་བསལ་དུ་ཁོ་འགྱུར་ལྡོག་ཆེན་པོ་དེ་འདྲ་ཡིན་པ་ཡིན་དུས། ད་ངའི་གཟུགས་པོ་ལ་གནོད་ན་གནོད། ན་ན་ན། ཚ་ན་ཚ། ཚེ་ཕྱི་མ་ལ་ང་དམྱལ་བ་རྒྱུ་ན་རྒྱུ། སྡིག་པ་ཆེ་ན་ཆེ། དེ་ནས་ཀུན་སློང་རྣམ་པར་དག་པ་གི་ངོས་ནས་ངས་དེ་རིང་ཤ་ཅིག་ཟ། དེ་ཐོག་ལ་བསྔོ་བ་སྨོན་ལམ་ཅིག་བྱས་པ་ཡིན་ན་སྲོག་འཕྲོག་ཚར་མཁན་གྱི་སེམས་ཅན་དེ་ཚོ་ལ་ཏན་ཏན་ཁོ་ཅིག་ཕན་ཐོགས་ཡོད་རྒྱུ་རེད་སོང་སོང་འདྲ་བོ་དེ་འདྲའི་དྲན་ནས་ཟ་གི་ཡོད་ད། དེ་ནས་ད་མང་ཆེ་བ་ཅིག་གིས་དེ་རིང་ཚེས་པ་15་རེད་ཟེར་ཡང་འདྲ་བོ། འབུལ་འཇུག་རེད་ཟེར་ཡང་འདྲ་བོ། ལྷ་བབས་དུས་ཆེན་རེད་ཟེར་ཡང་འདྲ་བོ། གནམ་གང་རེད་ཟེར་ཡང་འདྲ་བོ། ཤ་ཟ་ཉན་གི་མ་རེད་ད་ཟེར་དེ་འདྲ་མང་པོ་ཅིག་བཤད་བསྡད་གི་འདུག་ད། ད་དེ་བསམ་བློ་གཏོང་ཡག་བྱས་ཡོང་དུས་རང་གི་ཆེད་དུ་རེད་ད། རང་གི་ཆེད་དུ། གཞན་དེ་ཚོ་གི་ཆེད་དུ་མ་རེད། གཞན་ལ་བསམ་བློ་གཏོང་། སྲོག་འཕྲོག་ཚར་མཁན་གྱི་སེམས་ཅན་དེ་ཚོ་གི་ཤ་ཁྲག་དེ་ཚོ་ལ་ཁོ་ཀུན་སློང་རྣམ་པར་དག་པ་གི་ངོས་ནས་བསྔོ་བ་སྨོན་ལམ་ཞིག་མ་ཎི་འདོན་ཅིག་ཟེར་དགོས་པ་ཡིན་ན་དེ་ཚོ་ལ་ཕན་ཐོགས་ཏན་ཏན་ཡོད་ས་རེད་ད། ད་ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁེ་དང་རྒྱལ་ཁ་དེ་གཞན་ལ་ལྟོས། གྱོང་དང་ཕམ་ཁ་དེ་རང་ལ་ཁུར་ཟེར་རྒྱུ་དེ་རེད་འདུག་ད་དོན་ངོ་མ་བྱས་ན། ད་གྱོང་དང་ཕམ་ཁ་རང་གིས་ཁུར་ཐུབ་པ་དེ་ནང་ཅིག་ཁུར་བསྡད་པ་ཡིན་ན། ད་ནི་ཆོས་ཟེར་ན་དེ་རེད་འདུག་ད། དེ་འདྲ་ཡིན་པ་ཡིན་དུས་ད་ང་ལ་གྱོང་ཁ་ག་འདྲ་ཅིག་དེ་རིང་གི་ཉིན་མོ་འདི་ལ་རག་ཡོང་པ་ཡིན་ན། ཤ་དེ་ཟོས་ནས་ང་ལ་གྱོང་ཁ་ག་ཚད་ཅིག་རག་པ་ཡིན་ན། དེ་གྱོང་ཁ་དེ་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཁུར་རྒྱུ་ཡིན་ད། འོ་ད་ཁོ་འདི་ཐོག་ནས་ཡིན་ན་ང་ན་ན་ན། ཚ་ན་ཚ། ཚེ་ཕྱི་མ་ནང་ནས་ང་ལ་སྡིག་པ་ཆེ་ན་ཆེ། འོ་ཤ་དེ་ཟ་གི་ཡིན། ཤ་དེ་མ་ཟ་གོང་གི་སྔོན་དུ་ན་ལ་ངེད་ཀྱིས་བསྔོ་བ་སྨོན་ལམ་ཀུན་སློང་རྣམ་པར་དག་པ་གི་ངོས་ནས་བྱེད་གི་ཡིན་ད། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བྱུང་བའི་ཕ་མ་དང་། སེམས་ཅན་གྱུར་པའི་བླ་མ་སློབ་དཔོན་རྣམས། དམ་ཚིག་གཅིག་པའི་རྡོ་རྗེ་སྤུན་རྣམས་དང་། ཇི་སྲིད་འབྲེལ་བ་ཡོད་པའི་མི། ཡུངས་དཀར་སོགས་ཀྱི་འོ་སྐོལ་འཐུང་བ་དང་། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་བཞག་ཏུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། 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 མགོན་པོ་འོད་དཔག་མེད་ཀྱིས་ཞིང་དུ་སྐྱེ་འགྲོ་བར་ཤོག། མགོན་པོ་འོད་དཔག་མེད་ཀྱིས་ལྷ་རྣམས་གྲོལ་འགྲོ་བར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་དེ་ནས་ཁྱེད་རང་རྣམ་པ་ཚོ་ཁོང་ཁྲོ་མ་ཟ་རོགས་ཞུ། ངས་ཤ་དེ་ཟ་དེ་འདྲ་བྱེད་དུས་ཁོང་ཁྲོ་ངས་སུ་གཅིག་ལ་ཨ་ནེ་ལྟ་གི་མེད་ད། སུ་གཅིག་ལ་ཨ་ནེ་ལྟ་གི་མེད། དེ་འདྲ་ཡིན་དུས་གནོད་བཅུག་ནས་ངས་ཤ་ཟ་དུས་ཁྱེད་རང་རྣམ་པ་ཚོ་ངས་ཁ་སང་སྔོན་མ་གཅིག་ཞུས་ཡིན། ངས་ཤ་དེ་ཟ་ཡོང་དུས་ངའི་སྡིག་པ་དེ་ཁྱེད་རང་ཚོ་གིས་ཁུར་དགོས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ཁག་མེད། ཡང་ན་ངས་ཤ་དེ་ཟ་ཡོང་དུས་ཁྱེད་རང་ཚོ་གི་ཤ་དེ་ངས་ཟ་ཤོར་གི་ཡོད་ན་དེ་ཁྱེད་རང་རྣམ་པ་ཚོ་ཁག་མེད། མ་གཏོགས་པ་ཁྱེད་གཅིག་གིས་ངས་ཤ་ཟ་ཡོང་དུས་ཁྱེད་རང་ཚོ་ཚིག་པ་ཟ་དགོས་དོན་ཡོད་མ་རེད། དེ་འདྲ་འདྲ་ཅིག་ཡིན། གདོང་བརྟན་པོ་བླ་རྒན། དེ་རིང་ངས་ཁྱེད་རང་ལ་སྙིང་གཏམ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་ཨ། སྤྱིར་བཏང་ཁྱེད་རང་འདི་གོན་པ་དམར་པོ་དེ་མ་གོན་པ་ཡིན་ན་ཟ་རྒྱུ་འཐུང་རྒྱུ་རག་གི་ཡོད་ས་རེད་མི་འདུག་ཡིན་ན་ཡང་གོན་པ་དམར་པོ་དེ་གོན། གོན་པ་དམར་པོ་དེ་ལ་འགན་རྩ་བ་ནས་འཁྱེར་རོགས་བྱེད་ཀྱི་མི་འདུག་འདི་དངོས་གནས་རྩ་བ་ནས་ཡག་པོ་ཅིག་མ་རེད། ནམ་རྒྱུན་ཁྱེད་རང་ཚོ་གནས་ལུགས་བཤད་རྒྱུ་ལ་དགའ་པོ་ཡོད་ཟེར་གྱི་འདུག་དེ་རིང་ངས་ཁྱེད་རང་ལ་གནས་ལུགས་ཚིག་གཅིག་གཉིས་ཅིག་བཤད། ཁྱེད་རང་གིས་ད་ཅིག་དྲ་ཐོག་ནས་ཤ་ཟ་དགོས་རེད་ཤ་ཟ་དགོས་རེད་ཟེར་གོན་པ་དམར་པོ་དེ་གོན་ནས་རྒྱ་གྲགས་བོད་གྲགས་འདྲ་བྱེད་ཀྱི་འདུག་དེ་དངོས་གནས་ཡག་པོ་ཅིག་རྩ་བ་ནས་མ་རེད་ད། ཤ་ཟེར་རྒྱུ་དེ་ཟ་རྒྱུ་ཅིག་ཡིན་པ་དང་སྤང་རྒྱུ་ཅིག་ཡིན་པ་ག་རེ་ཡིན་པ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། སྤང་ཐུབ་མ་ཐུབ་ཅིག་གིས་མ་གཏོགས་སྤང་རྒྱུ་ཅིག་ཡིན་པ་འཛམ་བུ་གླིང་གིས་ཧ་གོ་གི་ཡོད་རེད། ཚེ་ཕྱི་མ་ཕར་བཞག་བསམ་བློ་མ་གཏོང་། ཚེ་ད་རེས་ལ་བསམ་བློ་བཏང་པ་ཡིན་ན་ཡང་། ཤ་ཟས་ནས་ཟས་པ་དང་མ་ཟས་པ་བྱས་པ་ཡིན་ན། ཤ་ཟས་པ་ཡིན་ན་སེམས་ཅན་ལ་གནོད་པ་ཆེ་བ་ཡོད་པ་དང་། མ་ཟས་པ་ཡིན་ན་སེམས་ཅན་ལ་གནོད་པ་ཆུང་བ་ཡོད་པ། དེ་འཛམ་བུ་གླིང་གི་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁྱེད་རང་གི་གོན་པ་དམར་པོ་ཅིག་གོན། ཤ་ཟ་དགོས་རེད། ཤ་ཟ་དགོས་རེད་ཟེར་རྒྱུ་སྐད་ཆ་དེ་འདྲ་བཤད་པ་ཡིན་ན། སྐད་ཆ་དྲང་པོ་བཤད་པ་ཡིན་ན་སེམས་ཅན་ལ་གནོད་པ་བྱེད་དགོས་རེད་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ད་གོན་པ་དམར་པོ་ཅིག་གོན་ནས་སེམས་ཅན་ལ་གནོད་པ་བྱེད་དགོས་རེད་ཟེར་ན། ཡག་པོ་ཅིག་རེད་འདུག་རེད་མི་འདུག་གོན་པ་དམར་པོ་དེ་ལ་འགན་འཁུར་གི་འདུག་འཁུར་གི་མི་འདུག་ཁྱེད་རང་བསམ་བློ་ཡག་པོ་གཏོང་དང་། གཅིག་དེ་ཡིན། གཉིས་ནི། ད་ཐེངས་མ་གཅིག་ཡང་ཁྱེད་རང་གིས་འདི་འདྲས་ཟེར་གི་འདུག་ཁྱེད་རང་ཟ་ཐོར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 ་ལ་ཧ་ཧ་ཟ་ཐོར་ཐོར་ཐོར་ལ་ཅིག་གྲྭ་པ་ཨ་ནེ་ཚོས་ལུས་རྩལ་ཡིན་ན་ཅིག་སྦྱོང་དགོས་རེད། ང་ཡིན་ན་ལུས་རྩལ་སྦྱོང་གི་ཡོད་ན་ཟེར། ཆོས་མ་ཤེས་པའི་རྟགས་རེད། དངོས་གནས། དངོས་གནས་ད་ང་ཚོའི་བཟོ་གྲྭ་དེ་འདྲ་ཡིན་སོང་། ད་ལྟ་ང་དགོན་པ་ལ་སྐོར་ར་ལ་སླེབས་བསྡད་ཡོད། དེ་ནས་ཕར་དགོན་པ་ལ་སྐོར་ར་ལ་སླེབས་བསྡད་ཡོད་དུས་ཙམ་པ། དགོན་པ་ལ་སྐོར་ར་འདྲ་སོང་དང་། གྲྭ་པ་ཨ་ནེ་མ་ཟད་ང་ལྟ་བུ་ཡིན་ན་ཡང་དགོན་པ་ལ་སྐོར་ར་འདྲ་སོང་དང་། གཅིག་ནས་ཆོས་སྒྲུབ་ཀྱི་འདུག་གཉིས་ནས་གཟུགས་པོ་ལ་སྦྱོང་བརྡར་ཡག་པོ་ཡོང་གི་འདུག་མ་ཟད་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དུས་ལ་ཕེབས་སྒོམ་དང་བཞུགས་སྒོམ་ཟེར་རྒྱུ་སྒོམ་འདི་ལ་རྣམ་པ་གཉིས་འདྲ་ཅིག་ཡོང་གི་ཡོད་རེད། ཕེབས་སྒོམ་ཟེར་རྒྱུ་དེ་ང་ཚོ་ད་འགྲོ་ཞོར་འགྲོ་ཞོར་ལ་སྒོམ་རྒྱག་རྒྱུ་དེ་རེད། དེ་འདྲས་བྱས་པ་ཡིན་ན་གཅིག་ནས་རང་གི་གཟུགས་པོ་ལ་སྦྱོང་བརྡར་ཡོང་གི་ཡོད་རེད། གཉིས་ནས་ད་རང་གི་ཆོས་སྒྲུབ་ཀྱི་ཡོད་རེད། གང་ལྟར་ཀྱང་ཆོས་དང་སེམས་འདྲེས་ཀྱི་ཡོད་དུས་ཙམ་པ། དེ་ལས་ཡག་པ་ཞིག་རྩ་བ་ནས་ཡོད་མ་རེད། གྲྭ་པ་ཨ་ནེ་ཚོ་ལ་བསམ་བློ་བཏང་ན། ཡིན་ན་ཡང་ཁྱེད་རང་འདྲ་པོ་གི་ཅིག་ཟ་ཐོར་ཐོར་ཐོར་ལ་ཅིག་གཟུགས་པོ་ལ་སྦྱོང་བརྡར་ཡིན་ན་བྱེད་དགོས་རེད། སེམས་རྒྱུད་དྲན་རྒྱུ་མེད་ནི་གི་དེ་འདྲས་འདྲ་བྱས་ཡོང་གི་འདུག་ཁྱེད་རང་ཆོས་ཡག་པོ་ཤེས་ཀྱི་མེད་པའི་རྟགས་རེད། དངོས་གནས། མ་ཟད་ཁྱད་པར་དུ་ཁྱེད་རང་དེ་ད་ང་ཚོ་གི་ལུང་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སྤྲུལ་པ་ཟེར་དགོས་ན་འདྲ། གང་ལྟར་ཀྱང་བསྟན་པ་དང་སེམས་ཅན་ལ་ཕན་ཐོགས་མཁན་སྐྱེས་བུ་དམ་པ་མང་པོ་དེ་འདྲས་ཅིག་བཞག་ནས་དེ་ཚོ་ལ་མཆོད་པ་ཕུལ་གི་ཡོད་ཟེར་བསྟོད་པ་གི་ཚིག་དེ་འདྲ་ངས་ཚིག་གཅིག་མཐོང་མ་སོང་། གོ་མ་སོང་། ཡིན་ན་ཡང་ད་ཐུབ་བསྟན་ཕུན་ཚོགས་ཟེར་རྒྱུ་རྒད་པོ་སྤྱིར་བཏང་གི་མི་སྐྱེ་བོ་ཕལ་པ་དེ་འདྲས་ཅིག་ལ་མཆོད་པ་ཕུལ་གི་ཡོད། གཅིག་རེད་གཉིས་རེད་བསྟོད་པ་འདྲ་མང་པོ་རྒྱག་ག་ཅིག་ཧ་ལས་པ་དཀའ་མོ་རེད། ད་དངོས་གནས་དཀའ་མོ་རེད། གདོང་བརྟན་པོ་བླ་རྒན་གཟབ་གཟབ་བྱོས། ཁ་སང་ཁ་ཉིན་ཁྱེད་རང་ལ་དགེ་བཤེས་ཀྱི་མིང་ཡིན་ན་ཅིག་སྤྲད་འདུག་ཟེར་གི་འདུག་ད་དགེ་བཤེས་ཀྱི་མིང་སྤྲད་མཁན་དགོན་པ་དེ་སུ་ཡིན་ན་ཧ་གོ་མ་སོང་། གང་ལྟར་ཀྱང་ང་ལྟ་བུས་བལྟས་པ་ཡིན་ན། དགེ་བཤེས་ཀྱི་མིང་སྤྲད་རྒྱུ་དེ་ཁྱེད་རང་རིག་གནས་ཆོས་རིག་གནས་སློབ་སྦྱོང་ཡག་པོ་བྱས་ཡོད་ས་ཆུ་ཚད་མཐོན་པོ་ཅིག་རེད་རྩ་བ་ནས་བསམ་གི་མེད་ཨ་ལ། དེ་ལས་ལྡོག་སྟེ་ག་རེ་བསམ་གི་ཡོད་ཟེར་ན། ཁྱེད་རང་ལ་དགེ་བཤེས་ཀྱི་མིང་སྤྲད་མཁན་དགོན་པ་དེ་ལ་དོགས་པ་ཐེ་ཚོམ་ཟ་ཡོང་གི་འདུག་དགོན་པ་དེ་ལ་ཆོས་རིག་གནས་སློབ་སྦྱོང་ཡག་པོ་ཡོད་ས་མ་རེད་བསམ་རྒྱུ་དངོས་གནས་སེམས་གཏིང་ནས་སྐྱོ་བ་འདྲ་ཅིག་སྐྱེ་ཡོང་གི་འདུག་སྤྱིར་བཏང་ང་ཚོ་བོད་ཀྱི་དགོན་པ་དེ་ཚོ་ལ་ཆོས་རིག་གནས་སློབ་སྦྱོང་རྒྱ་ཆེ་ཆུང་ཁྱད་པར་ཆེན་པོ་ཡོད་རེད། ཡིན་དུས་ཙམ་པ་སློབ་སྦྱོང་རྒྱ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ། དགོན་པ་རྣམ་པ་དགེ་བཤེས་ཀྱི་མིང་དང་མཁན་པོ་གི་མིང་དེ་ཚོ་མི་གང་བྱུང་མང་བྱུང་ལ་རྩ་བ་ནས་མ་སྤྲད་མ་གཏོགས་ཧ་ལས་པ་དཀའ་མོ་སླེབས་ཀྱི་འདུག་དངོས་གནས། ད་ལྟ་དེ་ལྟ་བུ་ད་གདོང་བརྟན་པོ་ཟེར་རྒྱུ་དེའི་བཟོ་འདྲ་དེ་འདྲ་ལ་དགེ་བཤེས་ཀྱི་མིང་སྤྲད་ཡག་གི་ད་མི་གཤིས་ཀུན་སྤྱོད་ཀྱི་ཐོག་ནས་ནི་དངོས་གནས་ད་མཐོང་རྒྱུ་འདི་རེད། ལྟ་ས་མི་འདུག་དེ་ནི་ཆོས་རིག་གནས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ལྟ་བུས་བལྟས་པ་ཡིན་ན་ཨ་ཁ་ཁ་ད་འདི་ལྟ་བུ་ལ་ད་དགེ་བཤེས་ཀྱི་མིང་ཅིག་སྤྲད་ནས་ག་རེ་བསམ་གྱི་ཡོད་ཡིན་ན་བསམ་རྒྱུ་དངོས་གནས་ཧ་ལས་པ་སེམས་གཏིང་ནས་སྐྱོ་ཡོང་གི་འདུག་འོ་དེ་འདྲས་ཅིག་ཨ་ལ་ཐུགས་རྗེ་ཆེ།